རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པ་གི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་དང་། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཉེ་ཆར་ལྷ་སའི་ཕྱོགས་སུ་ཡོད་པའི་ཡ་ཡིན་ཞེས་པ་གི་བརྡ་འཕྲིན་བཟོ་ལས་ཁང་ཞིག་གིས་ཆེད་མཁས་ཊི་ཝི་སྟེ། ནད་བརྙན་འཕྲིན་ཐད་གཏོང་ཞེས་པ་གི་སྐོར་ཆས་གསར་བ་ཞིག་སྒོ་འབྱེད་བྱས་ཡོད་པ་དང་། འདི་ནི་བོད་ཀྱི་ཐད་གཏོང་བརྙན་འཕྲིན་སྐོར་ཆས་དང་པོ་དེ་ཡིན་པར་ངོ་སྤྲོད་བྱས་འདུག་ཀུ་ཤུ་དང་ཨན་ཌྲོ་ཡིཌ་མ་ལག་ལ་སོགས་པ་གི་ད་ལྟ་རྒྱ་ནག་གི་ཁྲོམ་རར་ཚོང་འགྲེམས་བྱེད་བཞིན་པ་གི་ཁ་པར་ཁག་གི་སྐོར་ཆས་སམ་ཨེབ་ཕབ་ལེན་བྱེད་ས་ལ་ཆེད་མཁས་ཊི་ཝི་ཞེས་བྲིས་ཏེ་ཁ་ཐུག་ཕབ་ལེན་བྱས་པའི་རྗེས། ཝེ་པོ་དང་སྐད་འཕྲིན་ཡང་ན་ཁུ་ཁུ་ལ་སོགས་གང་རུང་བེད་སྤྱོད་བྱེད་མཁན་ཅིག་ཡིན་ན། ཐད་ཀར་དེ་ཚོའི་གང་རུང་ལ་མཐུད་དེ་ནང་འཛུལ་བྱ་ཆོག་དེ་ནས་རྒྱུན་དུ་མཛེས་བརྙན་ནམ་མི་ཕལ་ཐད་གཏོང་གི་བྱེད་ནུས་དང་ཡོ་ཆས་ལྟར་བེད་སྤྱོད་གཏོང་ཐུབ་ཀྱི་འདུག་བཀོལ་ཆས་ཀྱི་མ་ཡིག་ཚང་མ་རྒྱ་ཡིག་རེད་འདུག་མོད། དེ་ཡང་ཁྱད་ཆོས་གཅིག་ཡོད་པ་དེ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་མི་རེ་རེ་ཡིས་ཤིང་སྡོང་གཅིག་རེ་འདེབས་པར་རྒྱབ་སྐྱོར་བྱ་རྒྱུའི་ལས་གཞི་ཞིག་འདུག་དེ་ནས་སྐོར་ཆས་འདིའི་ནང་གི་བོད་མིའི་མི་འབོར་དེ་མཛེས་བརྙན་ནམ་མི་ཕལ་ཐད་གཏོང་ནང་གི་བོད་མི་ལྟར་མང་པོ་མེད་ཀྱང་རིམ་བཞིན་ཇེ་མང་དུ་འགྲོ་བཞིན་འདུག་བོད་ལ་གསར་ཁང་མང་པོ་ཞིག་མེད་པ་གི་ཁྲོད་ཀྱི་བཙན་བྱོལ་གྱི་བོད་ཡིག་གསར་ཤོག་ནས་འགོ་བཙུགས་ཏེ་གསར་ཁང་སྐད་གྲགས་ཆེན་པོ་ལབ་ན་འདྲ། གང་ལྟར་བོད་མི་ཚོས་ལྟ་ཀློག་བྱེད་ས་གཉིས་ཡིན་ན་བོད་ཀྱི་དུས་བབ་དང་བོད་ཀྱི་བང་ཆེན་གཉིས་གྱུར་ཡོད་པ་རེད། ལོ་སྔོན་མའི་ནང་དུ་བོད་ཀྱི་དུས་བབ་གསར་ཁང་དེ་བཙུགས་ཏེ་ད་ལོ་20་ལྷག་སོང་བ་གི་དུས་སུ་བོད་ཀྱི་དུས་བབ་སྐོར་ཆས་Tibet Times ཟེར་ཏེ་ད་ལྟ་མི་རྣམས་ཀྱིས་བེད་སྤྱོད་བྱེད་བཞིན་པ་གི་སྒང་རེད་ལ། གཅིག་བྱས་ན་ཁྱོད་རང་གི་ཁ་པར་གི་ནང་དུ་ཡང་ཡོད་སྲིད་པ་རེད། དེ་བཞིན་ཐེངས་འདིར་བོད་ཀྱི་བང་ཆེན་གསར་ཁང་གིས་ཀྱང་བང་ཆེན་གསར་ཁང་བཙུགས་ཏེ་ལོ་15་འཁོར་བ་གི་སྐབས་དང་བསྟུན་ནས་དབྱིན་ཡིག་དང་བོད་ཡིག་གཉིས་ཆ་གི་དྲ་ཚིགས་གསར་སྒྱུར་བྱས་ཡོད་པ་མ་ཟད། ཡང་བང་ཆེན་ཞེས་པའི་སྐོར་ཆས་གསར་བ་ཞིག་བཟོས་འདུག་ད་ལྟ་ང་ཚོས་ཚོད་ལྟ་བྱེད་ས་འདི་ཨན་ཌྲོ་ཡིཌ་མ་ལག་གི་སམ་སང་ཁ་པར་རེད། སྐོར་ཆས་ཉོ་ས་Google Play གི་ནང་དུ་བང་ཆེན་ཞེས་བྲིས་ཏེ་ཕབ་ལེན་བྱས་རྗེས། བང་ཆེན་གྱི་གསར་འགྱུར་སྐོར་ཆས་བོད་ཡིག་གི་ངོས་དང་དབྱིན་ཡིག་གི་ངོས་གཉིས་ཆ་དྲ་ཚིགས་ལྟར་དུ་ལྟ་ཀློག་བྱ་ཐུབ་ཀྱི་འདུག་དེ་བཞིན་ཡང་ཀུ་ཤུ་མ་ལག་ཡིན་པའི་ཁ་པར་དང་རྩིས་འཁོར་ལ་སོགས་པའི་ནང་དུ་ཡང་བང་ཆེན་ཞེས་སྐོར་ཆས་འདི་མི་རིང་བར་འགྲེམས་རྩིས་ཡོད་པ་རེད། དེ་ནས་སྐོར་ཆས་སམ་ཨེབ་མང་པོ་མཉམ་དུ་ཕྱོགས་བསྡོམས་བྱེད་ས་གི་དྲ་ཚིགས་བོད་ཡིག་མཉེན་ཆས་གླིང་ཟེར་བ་ཞིག་འདུག་འདིའི་ནང་དུ་ཁ་པར་དང་གློག་ཀླད་སོགས་ཀྱི་ནང་དུ་ཕབ་ལེན་བྱེད་ཆོག་པ་གི་ཚིག་མཛོད་དང་དྲ་ཚིགས་སོགས་ཀྱི་སྐོར་ཆས་ཕབ་ལེན་བྱེད་ཐུབ་པ་མ་ཟད། སྐད་འཕྲིན་སྤྱི་སྟེགས་སྣ་མང་ངོ་སྤྲོད་དང་སྐོར་ཆས་སྣ་མང་ངོ་སྤྲོད་བྱེད་ས་ཞིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ངོ་སྤྲོད་ནང་དུ་བོད་ཡིག་སྐོར་ཆས་གཅིག་ཏུ་བསྡུ་བ་དང་ཁ་པར་མ་ལག་སོ་སོའི་སྐོར་ཆས་ཕབ་ལེན་བྱེད་པར་མིང་ངོ་སྤྲོད་དང་དེ་ནས་དབྱེ་བ་ཕྱེས་པ། ཉེར་མཁོའི་སྐོར་ཆས་བོད་འགྱུར་དུ་གཏོང་བ། སྐོར་ཆས་དང་དྲ་ཚིགས་བཟོ་བར་བགྲོ་གླེང་དང་ཉམས་མྱོང་བརྗེ་རེས་བྱེད་བཞིན་འདུག་ཉེ་ཆར་མགོ་ལོག་པདྨའི་ཕྱོགས་ཀྱི་དགེ་རྒན་དང་མཐོ་རིམ་སློབ་མ། དགོན་སྡེའི་གྲྭ་བ་དང་སྤྱི་ཚོགས་ཁྲོད་ཀྱི་མི་དཀྱུས་མ་ལ་སོགས་པ་གི་མི་40་ལྷག་གིས་མཉམ་རུབ་ཀྱི་ཐོག་ནས་པདྨ་རྫོང་སྲིད་གཞུང་ལ་བོད་ཡིག་བེད་སྤྱོད་གཏོང་དགོས་པ་གི་སྙན་ཞུ་ཡི་གེ་ཕུལ་བ་ཞིག་དྲ་ལམ་དུ་མཐོང་རྒྱུ་འདུག་ཡི་གེ་འདི་གཙོ་བོ་རྫོང་སྲིད་གཞུང་གི་གཞུང་འབྲེལ་ལས་ཁུངས་10་ལྷག་ལ་ཕུལ་ཏེ། མང་ཚོགས་ཀྱིས་རང་གི་འཚོ་བ་དང་འབྲེལ་བའི་གོང་རིམ་གྱི་བརྡ་སྦྱོར་དང་དྲིལ་བསྒྲགས་ཡི་གེ་ཙམ་ཡང་བཀླག་ཐབས་བྲལ་བས། ད་ནས་བཟུང་གོང་རིམ་ལས་ཁུངས་དང་འབྲེལ་ཡོད་སྤྱི་སྟེགས་དོ་དམ་པ་རྣམ་པས། འདྲ་མཉམ་ངང་བོད་ཡིག་གི་ལམ་ནས་མང་ཚོགས་ལ་ལམ་སྟོན་དང་སློབ་གསོ། ཁྲིམས་ལུགས་དྲིལ་བསྒྲགས་དང་གསར་འགྱུར་ཤེས་བྱ་ངོ་སྤྲོད་བྱ་བ་ལ་རེ་བ་ནན་མོ་ཞུ་རྒྱུ་ཡིན་པ་བྲིས་འདུག་བོད་རིགས་རང་སྐྱོང་ས་ཁུལ་གྱི་མི་མང་གིས་གཞུང་ཕྱོགས་ལ་གོང་གི་ཡི་གེ་དེ་ལྟར་བསམ་ཚུལ་འདོན་ཆོག་པ་གི་ཁྲིམས་ལུགས་ཡོད་པ་གི་ཐོག་ལ། ཁྲིམས་གླེང་དྲ་ཚིགས་ཀྱིས་ཀྱང་བོད་མི་རྣམས་ལ་སོ་སོའི་རྫོང་སྲིད་གཞུང་གི་དྲ་ཚིགས་དང་སྐད་འཕྲིན་སྤྱི་སྟེགས་སུ་བོད་ཡིག་ཡོད་མེད་ལ་དོ་སྣང་བྱུང་ཡོད་མེད་སྐོར་གྱི་བརྙན་ཐུང་ཞིག་བཟོས་འདུག་དེ་བཞིན་ཁྲིམས་གླེང་དྲ་ཚིགས་ཀྱི་རྩོམ་སྒྲིག་པ་སྒྲོལ་མ་སྐྱབས་ལགས་ཀྱིས། མང་ཚོགས་ཀྱིས་ཐོག་མ་དེ་ལ་སོ་སོ་ལ་ཁྲིམས་ཀྱི་ཁེ་དབང་གང་ཡོད་པ་དེ་ཧ་གོ་དགོས་པ་དང་། དེ་ནས་ཐོབ་ཐང་ཆུང་ཆུང་གི་རིགས་ཡིན་ན་ཡང་སྣང་མེད་གཏོང་མི་རུང་བ་གི་སྐོར་ནས་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། དང་པོ་སོང་རང་གི་ཐོབ་ཐང་གང་གང་ཡོད་ནི་ན་ད་ཇི་མ་ཇི་བཞིན་གི་ཤེས་ཡོད་གི། ད་རོབ་ཙམ་ཟིག་ཤེས་དགོས་གི་མོ། དེ་ནས་ཐོབ་ཐང་ཆུང་ཆུང་བ་དང་མཐོང་ཆུང་ཡེ་མི་ཉན་གི། རང་གི་ནི་མོ་ཐོབ་ཐང་ཆུང་ཆུང་ཟིག་ད་ཅང་མ་རེད་ཟེར་དེ་ས་ནས་འཇོག་མི་ཉན་གི། དཔེ་འཇོག་ཡིན་ན་ཁྱོད་སྐད་ཡིག་ཐོབ་ཐང་ཡིན་ན་ར་ཁྱོད་ཁྲིམས་ཁང་ནང་སོང་ན་ཁྲིམས་ཁང་གི་དྲ་རྒྱ་གི་ནང་ན་བོད་ཡིག་མེད་གི་ཟེར་ན། འོ་ད་དེ་ཚང་མ་གི་དོན་དག་ཆེ་ཟིག་མ་རེད་ཟེར་གོ་ནི་རེད། འོ་ཅིག་ཟམ་པ་ཟིག་ལ་ཀ་ན་དོན་དག་བོད་ཡིག་བྲིས་མེད་གི། ལམ་རྟགས་ལ་ཀ་ན་བོད་ཡིག་མེད་གི་ཟེར་ན། འོ་ད་དོན་དག་ཆེ་ཟིག་མ་རེད་ཟེར་དེ་གི་དོན་དག་དེ་གི་བཞག་བཏང་ན་ད་འགྲིག་གི་ཡོད་ནི་མ་རེད། གལ་ཏེ་འུ་ཆོ་ལམ་རྟགས་ལ་ཀ་ན་བོད་ཡིག་ཡོད། ཁྲིམས་ཁང་གི་ལ་ཀ་ན་བོད་ཡིག་ཡོད་ན། འུ་ཆོ་ཐོབ་ཐང་ཡུད་ཙམ་ཆུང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 ་ད་རང་ཤུགས་གི་ཐོབ་ཐང་ཆེ་ཆེ་ཟིག་གི་ལོག་གོ་ནི། དཔེ་འཇོག་ཡིན་ན་ཅིག་ཞ་ཡི་ཆོ་ལས་ཀ་བཙལ་རྒྱུ་ནི་འདྲ་མོ། ཁྲིམས་ཁང་ནང་ལས་ཀ་རག་ནི་རེད། ཁང་ནང་ལས་ཀ་རག་ལས་ཀ་གོ་སྐབས་དེ་རག་དགོས་ན་འུ་ཆོ་སྐད་ཡིག་གི་ལ་ཀ་མ་འཇུས་ན་འུ་ཆོ་འཇུས་ས་ཡོད་ནི་མ་རེད། ཆི་ག་ཟེར་ན་འུ་ཆོ་ཤེས་ཡོན་གི་ཆུ་ཚད་དྲ་དེ་མོ་དེ་གི་མཐུན་རྐྱེན་གི་མ་འདང་། དེ་གི་ཆོ་རྒྱ་མི་དང་རྒྱ་སྐད་བཤད་ན་ཅིན་ཀྲེན་ཟེར་གོ་ག་བོད་སྐད་བཤད་ན་ད་དེ་ཆི་ཟེར་ངོ་འགྲན་རྩོད་ཡེ་གོ་དེ་འུ་ཆོ་དེ་རང་བཞིན་གི་སོང་འུ་ཆོ་ཅིག་དེ་གི་གཞིས་སུ་ལུས་དོ་ནི་རེད། གལ་ཏེ་འུ་ཆོ་སོང་ཐོབ་ཐང་ཆ་ང་ཆུང་བ་འདི་ཆོ་སོང་དམ་འཛིན་ཡེ་ད་དང་ན་འུ་ཆོ་རྒྱ་དང་མཉམ་གི་གོ་དེ་འུ་ཆོ་ཞིག་གི་དགེ་མཚན་རང་གི་དགེ་མཚན་དེ་བེད་སྤྱོད་ཡེ་ཐུབ་གི་ཟེར་གོ་ནོ་དེ་གཙོ་བོ། དེ་ད་ངས་གཙོ་བོ་ལྷག་པར་དུ་འུ་ཆོ་ས་གནས་ཀྱི་ཁྲིམས་ལྟ་བུ་མཚོན་རྒྱུ་ན་རང་སྐྱོང་སྲོལ་ཡིག་དང་བོད་སྐད་ཡིག་ལས་དོན་གྱི་སྲོལ་ཡིག་སོགས་མང་ཆེ་བ་ཤེས་ཡོད་ནི་མ་རེད། ད་ཤེས་ན་ར་ཉེས་ཁྲིམས་དང་ཅིག་དམངས་ཁྲིམས་ཀྱི་ལ་ཀ་ཡིན་ཅིག་རྩ་ཁྲིམས་ཀྱི་ལ་ཀ་ཡིན་ཅིག་བྱེད་དགོས་ཅན་གོ་བྱེད་དང་། འུ་ཆོ་རང་སྐྱོང་སྲོལ་ཡིག་ར་བོད་སྐད་ཡིག་ལས་དོན་གྱི་སྲོལ་ཡིག་ཟེར་ངོ་བོད་ཀྱི་སྣང་མེད་ལ་བཏང་དང་། དེ་ན་ད་སྣང་མེད་ལ་བཏང་དང་ན་གཅིག་གི་ཁྱོད་ཨ་ར་ཅིག་སོང་དང་སང་སྐད་ཆ་བཤད་དགོས་ན་འུ་ཆོ་རྒྱབ་རྟེན་ཟིག་དགོས་གི་མོ། རྒྱབ་རྟེན་ཟིག་ཡོད་ན་ཅིག་ཁྲིམས་ཡིག་རྒྱབ་རྟེན་ལ་ལུང་འདྲེན་དགོས་གི། སྲོལ་ཡིག་རྒྱབ་རྟེན་ལ་ལུང་འདྲེན་དགོས་གི། དེ་གི་ལུང་དྲངས་ན་ཁྱོད་སྐད་ཆ་བཤད་ནོ་དེ་ལྗིད་ཁོག་ཡོད་གི། ཡང་སྒྲོལ་མ་སྐྱབས་ལགས་ཀྱིས་བོད་མི་ཚོས་ཐབས་ལམ་གང་བརྒྱུད་དེ་ཁྲིམས་ཀྱི་ནང་དུ་ཡོད་པ་གི་ཐོབ་ཐང་དེ་ཚོ་ལ་ལོངས་སྤྱོད་ག་འདྲ་བྱེད་དགོས་མིན་གྱི་སྐོར་ནས་འདི་ལྟར་ངོ་སྤྲོད་གནང་སོང་། ད་སྤྱིར་བཏང་ན་དམངས་ཆེན་འདྲ་འདི་སྲིད་གྲོས་གཉིས་ཀ་ཚོགས་རེད། འུ་ཆོ་ཚོགས་འདུ་རྒྱུན་ལྡན་གྱི་ཚོགས་འདུ་ནི་དེ་གི་ལ་ཀ་ནི་ཚོགས་འདུ་ཚོགས་དགོས་ནོ་རྒྱུ་མཚན་དགོས་པ་རྒྱུ་མཚན་གཙོ་བོ་ར་སོང་མང་ཚོགས་ལ་ནི་བསམ་འཆར་ཞིག་བཤད་དགོས་གི། མི་མང་གི་ཆི་བསམ་འཆར་བཤད་དགོས་གི་ཟེར་གོ་ནི་ད་བསྡུ་ལེན་ཡིན་དགོས་ནོ་གོ་སྐབས་ཡག་ཤོས་ཟིག་རེད། ད་དཔེ་འཇོག་རྒྱུ་ན་ཁྱོད་སྲིད་གྲོས་ཟེར་ན་ཁྱོད་སྲིད་གཞུང་ང་གང་གི་བསམ་འཆར་བཤད་ན་ཆོག་པ། གང་ད་ཁྱོད་དམངས་ཆེན་གི་འཐུས་མི་ཟེར་ན་ཁྱོད་གང་གི་དམངས་ཆེན་ན་སོང་ཁྱོད་གང་གི་གྲོས་གཞི་བཏོན་ན་ཆོག་པ། སྲིད་གྲོས་གི་གྲོས་གཞི་བཏོན་ནོ་སྲིད་གྲོས་གི་སོང་བསམ་འཆར་བཤད་དགོས་ནི་རེད། སོང་འཐུས་མི་སུ་སོང་ཡེ་ག་ཅིག་ཟེར་དགོས་ནི་རེད། ད་ཅིག་གྲོས་གཞི་བཏོན་ནས་གྲོས་གཞི་དེ་སོང་ཁྲིམས་མ་བསྒྱུར་གི་འདུག་ནི་རེད། དེ་སོང་ཡེ་ཁྲིམས་གི་སྒྲོམ་གཞི་དེ་མོ་ཟེར་ལ། དཔེ་འཇོག་རྒྱུ་ན་ཆོ་ད་ཉེ་སྔོན་ན་ད་2015་ཡིན་ན་ཐང་གི་ད་ཆོ་སྐུ་ཞབས་ཨ་རོ་ཚང་གི། སྐུ་ཞབས་ཨ་རོ་ཚང་དེ་སྲིད་གྲོས་གི་རེད་མོ། ཁོ་སོང་ཡེ་ཟི་ལིང་ང་བོད་ཡིག་སློབ་གྲྭ་ཟིག་དགོས་གི་ཟེར་དང་། འོ་དེ་གི་སྲིད་གྲོས་ཟིག་བཏོན། སྲིད་གྲོས་ཟིག་བཏོན་དང་ན་སྲིད་གྲོས་བཏོན་དང་ན་འུ་ཆོ་ཁུལ་དྲུག་ཡོད། ཁུལ་བོད་རིགས་རང་སྐྱོང་ཁུལ་དྲུག་ཡོད་ནི་རེད། དེ་ཆོ་གྲོས་མི་ཆེ་ར་འཐུས་མི་ཆེ་ར། འོ་དེ་བདེན་གི་བདེན་གི། ཧ་ར་ཁོ་ཆོ་ཞིང་ཆེན་གི་མི་དམངས་འཐུས་མི་ཚོགས་ཆེན་ནང་ར་ཁོ་ཆོ་འཐུས་མི་ཡོད་ནི་རེད་མོ། དེ་ཆེ་ར་བདེན་གི་ཟེར་དེ་གི་ཤུ་ཟིག་རྒྱབ་དང་རུ་རུ་ཟེར་དང་ན། འོ་ད་དེ་ཟི་ལིང་ནས་བོད་ཡིག་སློབ་གྲྭ་སྤྱིར་བཏང་ཡིན་ན་འུ་ཆོ་ཁྲིམས་ལྟར་ར་སོང་ན་ཟི་ལིང་ནས་བོད་ཡིག་སློབ་གྲྭ་ཟིག་ད་ལས་དགོས་ར། བོད་ཡིག་རང་རྐྱ་ཐུབ་པའི་སློབ་གྲྭ་ཆེན་མོ་ར་དེ་མོ་ད་དགོས་ཡོད་དོ་ནི། དེ་ཆེ་དེ་ཤུ་མ་རྒྱབ་དོ་སྣང་མ་ཡིན་ན་ད་དེ་གི་མེད་དང་ནི་རེད། ཁ་ཆེ་ལྟ་བུ་མཚོན་རྒྱུ་ན། ཞི་ལུ་གི་སློབ་གྲྭ་རྣམས་ཚེ་ཞི་མོ་གི་སློབ་གྲྭ་རེད། འོ་རེད། དེ་གི་དེ་སློབ་གྲྭ་ར་དེ་གི་རྣམ་པ་སྣ་ཚོགས་ཚོ་ག་དེ་ཡོད་ཐུབ་ནོ་རྒྱུ་མཚན་གི་ཅི་སོང་ཁྲིམས་གི་འདི་ཁྲིམས་དེ་གླགས་ལྟ་བ་ཟེར་གོ་ནོ་གླགས་ཡིན་ན་མིན་ན་ལྟ་དགོས་ནི་རེད། གང་ལྟར་རུང་ད་ལྟ་བོད་མི་ཚོས་བརྡ་འཕྲིན་བརྒྱུད་ལམ་དང་འབྲེལ་ཡོད་མི་སྣ་གི་འཁྲིས་སུ་ཁྲིམས་ཀྱི་ཤེས་བྱ་སྦྱངས་ཏེ་རང་ཉིད་ལ་ཁྲིམས་ཀྱི་གནས་ལུགས་བཤད་རྒྱུ་ཡོད་ན་ནམ་རྒྱུན་འཚོ་བའི་ཁྲོད་དུ་ཡིན་ན་ཡང་སྤོབས་པ་དང་ལྡན་པ་གི་ཐོག་ནས་ལས་དོན་སྒྲུབ་ཆོག་པ་ཀྱང་འགྲེལ་བརྗོད་བྱས་སོང་། དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་མི་ཉག་འཕྲིན་ལས་ཞེས་པ་ཞིག་གིས་བཏང་བའི་དམངས་གཞས་གཞོན་པ་ང་ཚོ་ཟེར་བ་ཞིག་ལ་མཉམ་དུ་ཉན། མི་ཚེ་ཕ་ལ་སྐྱོ་འགྲོ་ལ་དང་ལ་མོ་དགའ་ཡོང་། ནོར་ལས་རྒྱུ་བྱུང་ན་འདོད་པའི་ཁ་སང་སྐོར་ཤོག་ལམ་གྱི་རྡོ་བ་ཀ་ནི་ཕྱི་འགྲིག་ནང་འགྲིག་ཡོང་ན། ལས་ལ་མགོ་སྐོར་བྱམས་པ་མི་ཚེ་དགའ་རོགས་སྐྱོ་རོགས། ཡ་ཞུ་ཡ་ཞུ་ཡ་ཞུ། ལགས་སོ་ལགས་སོ་ལགས་སོ། གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན་པ་ང་ཚོ་བཞི་ལ་ལོ་ཡོང་གཅིག་གཉིས་ལ་གསུམ། བཞི་ལྔ་ལ་དྲུག་གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན་པ་ང་ཚོ་བཞི་ལ་ལོ་ཡོང་གཅིག་གཉིས་ལ་གསུམ། བཞི་ལྔ་ལ་དྲུག་རི་ཆུ་ཕ་ལ་བརྒལ་འགྲོ་ཉི་མ་གཙང་ལ་བ་ཡ་བྱུང་། བྱ་ཁྱི་ལྷོ་ལ་འཕུར་ནས་མགྱོགས་པོ་གཙང་ལ་ལོག་བྱུང་། ལས་ཀྱི་མི་སེམས་དཀར་ན་ཕྱི་མཐུན་ནང་མཐུན་ཡོང་ན། ལས་ལ་མགོན་པོ་བྱམས་པ་མི་ཚེ་དགའ་རོགས་སྐྱོ་རོགས། ཡ་ཞུ་ཡ་ཞུ་ཡ་ཞུ། ལགས་སོ་ལགས་སོ་ལགས་སོ། གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན་པ་ང་ཚོ་བཞི་ལ་ལོ་ཡོང་གཅིག་གཉིས་ལ་གསུམ། བཞི་ལྔ་ལ་དྲུག་གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན། ཐེངས་འདིའི་དྲ་སྣང་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།